ལོ་2། ཨ་མ་ལོ་ག་ཚོད། ལོ་5། ཡ། ལོ་2། ཡ་ན་འདྲ་མ་ལོ་ག་ཚོད། ལོ་5། ལོ་5། ཡ་དེ་ཚོ་ཀུན་དགའ་ལོ་ག་ཚོད། ལོ་5། ལོ་5། ཡ་དེ་ཚོ་ཞིག་མེད་ལོ་ག་ཚོད། ལོ་2། ལོ་2། ཡ་ཨ་མ་ལོ་ག་ཚོད། ལོ་5། ལོ་5། ཡ། ལོ་5། ལོ་5། ཡ་ཨ་མ་ལོ་ག་ཚོད། ང་ལ་ལོ་3་རེད། ལོ་3། ཡ་འཇའ་ཡ་ད་ཅི་ཨ་མ་ལོ་ག་ཚོད། ལོ་5། ལོ་5། ཡ་ལོ་ག་ཚོད། ལོ་2། ཡ་ལོ་ག་ཚོད་ཨ་མ། ལོ་3། ལོ་3། ཡ་བསྟན་འཛིན་ཀུན་དགའ་ཨ་མ་ལོ་ག་ཚོད། ལོ་3། ལོ་3། ཡ། ཨ་མ་ལོ་3། ལོ་3། ཡ་ཨ་མ་ལོ་ག་ཚོད། གསུམ། ལོ་3། ཡ་ཨ་མ་ལོ་ག་ཚོད། ལོ་1། ཨ་མ་ལོ་ག་ཚོད། ཨ་མ་ལོ་100། ལོ་100། ཡ་ཨ་མ་ལོ་ག་ཚོད། ལོ་3། ལོ་3། ཡ་ཨ་མ་ལོ་ག་ཚོད། ལོ་4། ཡ་ཨ་མ་ལོ་ག་ཚོད། ལོ་2། ཡ་ཨ་མ་ལོ་ག་ཚོད། ལོ་3། ཨ་མ་ལོ་ག་ཚོད། ལོ་3། ཡ་ཨ་མ་ལོ་ག་ཚོད། ཨ་མ་ལོ་3། ལོ་3། ཡ་ཨ་མ་ལོ་ག་ཚོད། ལོ་2། ཡ་སི་ན་ཅི་མི་ཨ་མ་ལོ་ག་ཚོད། ལོ་2། ཡ་སྒྲོལ་མ་ཨ་མ་ལོ་ག་ཚོད། ལོ་3། ཡ་ཐུབ་བསྟན་ཨ་མ་ལོ་ག་ཚོད། ལོ་3། ལོ་3། ཡ་ལོ་ག་ཚོད། ལོ་4། ཡ་ཨ་མ་ལོ་ག་ཚོད། ལོ་3། ལོ་3། ཨ་མ་ལོ་ག་ཚོད། ལོ་5།